འདི་Final Cut Pro་10་རེད། ངས་ཀྱི་འདི་Final Cut Pro་10་སྒང་ལ་ང་ལས་ཀ་བྱེད་བསྡད་ཡོད། ཨ་ནི་ཁམ་དེ་རེད། ད་འདི་software་འདི་དེ་འདྲས་ཞིག་འདུག Color Final Cut Pro་ལབ་ནས་མཐོང་གི་འདུག་དེ་ཡང་འདི་ཆེན་པོ་ཆགས་འདུག་དེ་ཧ་གོ་གི་འདུག་ཨ་ནི་ད་ཕལ་ཆེར་འདི་Final Cut Pro་ག་ཅིག་སྦྱང་གི་ཡོད་འདུག་ང་ཚོ་computer basic་ཡོད་མཁན་དང་དེ་ཧ་གོ་མཁན་གྱི་ད་སྦྱང་འདུག་བསམ་གི་འདུག་སོ་མེད་ན་ཡི་འོ་དེ་འདྲས་འགོ་ཚུགས་ཀྱི་རེད། ད་འདི་color་འདི་དེ་འདྲས་ཅིག་ཡོད་རེད་Final Cut Pro། ཨ་ནི་འདི་ད་གསར་པ་དང་ད་ག་ལབ་དགོས་རེད། འདི་Final Cut Pro་འདི་ང་ཚོ་དེ་འདྲས་རེད་ག་ལབ་དགོས་རེད། དུས་ཚོད་དུས་ཚོད་དུས་ཚོད་ལ་ཨ་ནི་ཁོ་གསར་པ་གསར་པ་གསར་པ་འདོན་དགོས་རེད། ཁོ་ཚོ་company་བཟོ་མཁན་དེ་ཚོ་གིས་ནི་འདི་ཡར་རྒྱས་བཏང་དགོས་རེད་བ། ཨ་ནི་software་ཡར་རྒྱས་འགྲོ་གི་འགྲོ་གི་ཁོང་ཚོ་གིས་ཨ་ནི་update་འདོན་གི་འདོན་གི་ཨ་ནི་version་གསར་པ་གསར་པ་གསར་པ་འདོན་དགོས་རེད། version་གསར་པ་ལ་ཡང་feature་གསར་པ་དང་ཨ་ནི་ལས་ཀ་བྱེད་ཡ་དང་ཡང་tool་གསར་པ་དེ་འདྲ་དང་ཨ་ནི་འདྲ་མི་འདྲ་སླེབས་དགོས་རེད་བ། སོ་འདི་རེད་Final Cut Pro་ལབ་ན་ད་ཁ་ཕྱེ་ན་འདུག་ལྟ་དུས་དང་པོ་གཅིག་ལྟ་ན་མགོ་རྙོག་དོག་དཔེ་མཐོང་གི་འདུག་ཡང་གཅིག་ཅ་སང་པོ་དཔེ་མཐོང་གི་འདུག So this is དེ་འདྲའི་མགོ་རྙོག་པོ་དང་ཨེ་འདྲའི་དཀའ་ལས་ཁག་པོ་ཡོད་མ་རེད། ག་ལབ་ན། འདི་ངེད་ཀྱི་ད་རིང་ང་ཚོ་ཅིག་detail་ཞུ་འགྲོ་མེད་པ་བྱས། འདི་གི་basic་ཅིག་སྒང་ལ་སྐད་ཆ་བཤད་ཀྱི་ཡིན། དེ་ལ་སྒྲུབ་གཞི་གཅིག་གཉིས་གསུམ་བཞི་ལྔ་ཡོད་རེད། སོ་འདི་ལྔ། འདི་ལྔ་འདི་གཉིས་འདི་གཅིག་ནང་ལ་ཚུད་དགོས་རེད། འདི་གང་ཟག་གཅིག་རེད། ཨ་ནི་འདི་གཅིག་རེད། ཨ་ནི་འདི་གཅིག་རེད། འདི་གཅིག་རེད། འདི་གཅིག་རེད། སོ། ད་འདི་ཡིན་དུས་ཨ་ནི་འདི་གཉིས་མཉམ་དུ་རེད། འདི་ནང་ལ་ད་མེན་ང་ཚོ་རེ་རེ་བཞིན་འགོ་ཚུགས་ར། དང་པོ་འདི་སྒང་ལ་སྐད་ཆ་བཤད་འོ། འདི་སྒྲུབ་གཞི་འདི་ག་རེ་ཡིན་མིན་ལ་ར། འདི་སྒྲུབ་གཞི་འདི་ག་རེ་རེད་ལབ་ན་browser་ང་ཚོ་ག་ཅིག་media section་ལབ་ན་འགྲིག་གི་རེད། འདི་ནང་ལ་ང་ཚོ་སོ་སོ་གི་video། པར། audio་ག་རེ་ཡོད་ན་ཨ་ནི་འདི་ཚང་མ་འདི་ནང་ལ་འཁྱེར་སླེབས་དགོས་རེད། ལས་ཀ་དང་པོ་དེ་དེ་ནས་འགོ་བཙུགས་ཀྱི་རེད། For example ང་ཚོ་དེའི་ནང་ལ་project file་ཅིག་ཡོད་རེད་བ། Main project file་བསྡད་ས་དེ་འདི་སྒང་ལ་བསྡད་དགོས། འདི་ནི་video་ཚང་མ་དེ་ལ་བསྡད་དགོས་ཏེ། video་བསྡད་ཀྱི་རེད། ཨ་ནི་ད་འདི་ནང་ལ་for example ག་འདྲས་འཁྱེར་སླེབས་ཀྱི་ཡིན་ལབ་ན་ཅིག་སྟོན་ན་རེད་བ། ཨ་ནི་དེ་ལ་import་ལབ་ཅིག་ཡང་ན་command I་མནན་ན་འགྲིག་གི་རེད། དེ་གཉིས་ག་འདི་ཅང་འགྲིག་གི་རེད་བ། འདི་མཉམ་དུ་ཨ་ནི་ད་འདི་ནང་ལ་ང་ཚོ་དེ་ལ་4K only་ལབ་ད་དེ་ཚོ་མནན་སོང་ན་འདི་ནང་ལ་4K་ནང་ལ་ལས་ཀ་བྱེད་ཐུབ་ཡ་ཡོད་རྒྱུ་གི་video་དང་generator་དེ་གཅིག་པུ་ཞིག་སྟོན་གྱི་རེད་background། ཨ་ནི་འདི་མནན་ན་ད་ག་རེ་སྟོན་དགོས་རེད། ཁྱེད་རང་གི་project file་དེ་མིང་ག་རེ་བཞག་ར། ད་ལྟ་ང་Mr. Pet་ཡོད་འདི་ག་ཅིག་མོ་ཅིག་music video་ཅིག་བཟོ་གི་ཡོད། སོ་ཁྱེད་རང་གི་project file་ག་རེ་བཞག་ཨ་ནི་project་ག་ལབ་རེད། འདི་smart collection་ལབ་དེ་ནང་ལ་ཁྱེད་རང་གི་ག་ལབ་རེད། འདི་ནང་ལ་ཡོད་རྒྱུ་project file་ཚང་མ་འདུག་འདི་བཞིན་སྟོན་གྱི་རེད། For example འདི་ནང་ལ་འདི་ག་ལབ་རེད། Main project་གཅིག་གི་ནང་ལོགས་ལ་ངེད་ཀྱི་project་ཡང་ད་ལྟ་གཉིས་གསུམ་ཅིག་ཁ་ཕྱེ་ནས་བཞག་ཡོད་རེད་བ། For example ཨ་ནི་ཡང་birthday wish་ལབ་ནས་དེ་ལ་གཅིག་འདུག་བ། འདི་ཁོ་རང་project་ལོགས་ཀ་ཅིག་རེད། འདི་ད་ལྟ་test་ལབ་ཡ་ཞིག་ད་འདི་ཁོ་རང་ཡང་ལོགས་ཀ་ཅིག་རེད། ཨ་ནི་སོ་འདི་ནང་ལ་ང་ཚོ་གི་project་main་ག་ཅིག་མིང་དང་ཨ་ནི་video་འདི་ཚོ་འཁྱེར་སླེབས་འདུག་ཨ་ནི་འདི་ཚོ་ཚང་མ་folder་གཅིག་གི་མིང་འདྲ་བོ་རེད། For example ངས་འདི་folder་མིང་ལ་drone་ལབ་བཏགས་ཡོད། འདི་folder་མིང་ལ་happy birthday wish་ལབ་བཏགས་ཡོད། ད་drone་ནང་ལ་འཛུལ་དུས་drone་གི་shot་ཚང་མ་བསྟན་གྱི་རེད། ད་ཨ་ནི་ད་ལྟ་ང་ཚོ་གི་for example drone་ད་དེ་ལིག་ར་drone་ན་drone shot check་བྱེད་ཡ་སོ་སོ་དེ་སོ་སོ་drone shot་དང་ད་video་ག་རེ་ཡིན་ན་ཨ་ནི་དེ་video་འདུག་འདུག་བྱས་ནས་ཡར་མར་འགྲོ་ཡ་ཡོད་རེད། ཁྱེད་རང་video་ལ་ད། ཨ་ནི་སོ་སོ་video་ག་འདྲ་ཡར་མར་ད་གོ་ཡོད་ན་ད། དེ་ལ་ཏིས་ཤིག་FCP་དེ་ག་ལབ་རེད། ད་དུང་smooth་ཆགས་ཡོད་རེད། ད་རིང་ང་ད་ལྟ་screen recording་བྱེད་ཀྱི་ཡོད་དུས་ཡང་ཁོ་ཏིས་ཤིག་དེ་ཆགས་ད། སོ་འོ་དེ་འདྲ་རེད། ཨ་ནི་ག་ལབ་རེད། folder་ཅིག་གི་མིང་བྱས། folder་དེ་ནང་ལོགས་ག་རེ་ཡོད་མེད་བྱས། སོ་དེ་ནང་ལ་སྐད་དང་video་དང་དེ་ཚང་མ་འཁྱེར་སླེབས་ཡོང་བ་ང་ཚོ་བླུགས་ས་བྱས། འདི་ད་འདི་དེ་ང་ཚོ་གི་monitor། འདི་གི་video་དེ་ཚོ་ཨ་ནི་བཟོས་དུས་ལྟ་ས་དེ་འདི་རེད། ཨ་ནི་འདི་ཁོ་རང་ཆེ་ཆུང་དེ་ནས་བཏང་ཡ་ཡོད་རེད། ཆུང་ཆུང་བཟོ་ཡ་ཡོད་རེད། ཨ་ནི་fit to screen་བྱེད་ཡ་ཡོད་རེད། ཨ་ནི་ག་རེ་ཅན་བྱེད་ཡ་ཡོད་རེད། སོ་ཨ་ནི་ད་འདི་ག་ལབ་རེད། Adjustment Layer ལབ་པ་རེད། འདི་Adjustment Layer འགྲོ་རེད། འདི་ནང་ལ་ང་ཚོ་གི་བི་ཌི་ཡོ་འདི་གི་ཨིན་ཕོར་མེ་ཤན་སྟོན་གི་རེད། བི་ཌི་ཡོ་འདི་གི་ཨ་ནི་ག་ལབ་རེད། འདི་སྒང་ལ་ཨའི་འདི་སྒང་ལ་མནན་ན་བི་ཌི་ཡོ་འདི་ཨིན་ཕོར་མེ་ཤན་གང་ག་སྟོན་གི་རེད། ག་དུས་འདི་བྱས་ཤག་ག་རེ་ག་རེ་སྒང་ལ་རི་ཀོར་ཌིང་བྱས་ཤག་འདི་ཚང་མ་སྟོན་གི་རེད། ཨ་ནི་འདི་སྒང་ལ་ག་ལབ་རེད། འདི་ཨོ་ཌི་ཡོ་ག་ཅི་རེད། འདི་ཀ་ལར་རེད། ཨ་ནི་འདི་ནང་ལ་ཊྲན་སི་ཤན་དང་འདི་ཚོ་ག་ཅི་ཨེ་ཇསཊ་བྱས་རེད། ཨ་ནི་སི་ཊེ་བི་ལའི་ཛིང་འགྲོ་དང་དེ་འདྲའི་མང་པོ་བྱས་ཡོད་རེད། སོ་འདི་རེད། ད་འདི་བ་འདི་ཨ་ནི་ག་ལབ་རེད། ཨེ་ཕེག་ག་ཅི་པི་རི་སེཊ་དང་འདི་ཚོ་ཚང་མ་བསྡད་ས་ར། ཨེ་ཕེག་དང་ཨ་ནི་ག་ལབ་རེད། ཊྲན་སི་ཤན་དང་འདི་ཚོ་ཚང་མ་བསྡད་ས་འགྲོ་ལབ་ན་ད་ལྟ་ས་ང་ཚོས་ལེན་ས་ཅིག་ཡོད་རེད་བ། འདི་རེད། ག་ལབ་འདི་ནང་ལ་བི་ཌི་ཡོ་དང་འདི་ཚོ་ལེན་གི་རེད་བ། ད་འདི་ནང་ལ་ཨེ་ཕེག་དང་འདི་ཚོ་ཧ་གོ་སོང་། འདི་ཨེ་ཕེག་དང་འདི་ཚོ་ལེན་ས་རེད། ད་འདི་ཆེན་པོ་འདི་ང་ཚོ་ཊའིམ་ལའིན་རེད། ཡང་གལ་སྲིད་འདི་དགོས་མི་འདུག་ཨ་ད་འདི་ཌིས་ཊརབ་འདུག་བསམ་ན་འདི་མནན་ན་ཁོ་རང་བརླག་འགྲོ་གི་རེད། འདི་རེད། འདི་མནན་ན་སླེབས་ཀྱི་རེད། མནན་ན་བརླག་འགྲོ་གི་རེད། འདི་ད་ག་རེད། འདི་ང་ཚོ་གི་ཊའིམ་ལའིན་རེད། ད་ཊའིམ་ལའིན་འདི་སྒང་ལ་ང་ཚོ་འདི་སྒང་ནས་བི་ཌི་ཡོ་སོ་སོ་གི་ཁྱེར་སླེབས་རྒྱུ་འདི་ནང་ལ་ཡོད་རྒྱུ་འདི་ཚུར་ཁྱེར་ཡོང་གི་རེད། ཨ་ནི་དེ་ལ་འདུག་ཕྱིན་ད་ག་པར་བཞག་དགོས་ན་སོ་སོས་བཞག་ཨ་ནི་འདི་བྱས་ཏེ་ཧ་གོ་ད་ངེད་ཀྱི་འདི། འོ་འདི་རེད། ཨ་ནི་འདི་འོ་འདི་འདྲ་ཕྱིན་ནས་ང་ཚོ་དེར་ཁྱེར་སླེབས་རེད། So, for example, འདི་བི་ཌི་ཡོ་འདི་དེ་ཁྱེར་སླེབས། ཨ་ནི་སོ་སོ་ལྟ་གི་རེད་བ། ག་ཚོད་ཅིག་དགོས་འདུག་ཨ་ནི་འདི་ལ་དེ་འདི་ལ་འབད་བའི་འདི་ཚུར་འདུག་འཐེན། འདི་བར་དུ་དགོས་འདུག་དེ་ནི་འདི་དགོས་མེད་ན་དེ་ནི་འདུག་ཕྱིན་ནས་དེ་གཏུབ། ཨ་ནི་ལམ་སང་འདི་ཅིག་འདི་གཅིག་པུ་དགོས་ཡོད་ན་འདི་གཅིག་པུ་ཚུར་ག་པར་ཕར་བཞག་པ་ཡོད་ན་དེ་བཞག་སོ་སོ་འདི་བྱེད་ར། ཨ་ནི་ད་རིང་ཊའིམ་ལའིན་འདི་བྱས། འདི་འདི་བྱས། འདི་འདི་བྱས། འདི་བྱས། འདི་འདི་ཨེ་ཇསཊ་མེན་ཊི་ལེ་ཡར་བྱས། འདི་འདི་ཨེ་ཕེག་པི་རི་སེཊ་ཨེ་ཕེག་ག་ཅི་ད་བྲའུ་ཟར་འགྲོ་བྱས། ཨ་ནི་འདི་ཊའིམ་ལའིན་བྱས། ཨ་ནི་འདི་བྱས། འདི་ཨིན་ཌེགས་ལ་འདི་མནན་ན་འདི་ལ་འདི་ག་ཅི་ཁྱེད་རང་ག་ཅི་བི་ཌི་ཡོ་ག་ཅི་ཊའི་མིང་འགྲོ་དང་འདི་འདྲ་འདོན་གྱི་འདུག་ཡིན་ནའི་ང་ནི་བེད་སྤྱོད་བྱེད་ཀྱི་མེད། ཨ་ད་བར་དུ་ཨ་ནི་ཊེག་དེ་འདྲ་བྱེད་དགོས་བསམ་ན་ག་རེ་ཡིན་ནའི་དེ་རོལ་ཊེག་འགྲོ་དང་འདི་འདྲ་འདུག་ཡིན་ནའི་ང་བེད་སྤྱོད་བྱེད་ཀྱི་མེད། ཨ་ད་བར་དུ་ངས་བྱས་མེད། དམིགས་བསལ་ཨ་ད་བར་དུ་གོ་མི་འདུག་ཨ་ནི་ངས་ཅིག་བི་ཌི་ཡོ་དང་ག་རེ་བཟོས་ནའི་ཨ་ད་བར་དུ་གོ་ཡ་དམིགས་བསལ་བྱུང་མ་སོང་། འོ་དེ་འདྲ་རེད། ཨ་ནི་ད་རིང་དེ་འདྲ་བྱས་ལ་ཨ་ནི་མཚམས་བཞག་ན་བསམ་སོང་། ཨ་ནི་ཡང་ཚང་མ་ཨིན་ཇི་འདི་སྒང་སྦྱང་ཡག་གི་དོགས་པ་ཡོད་ན་ཨ་ནི་འདི་སྒང་ལ་ངེད་ཀྱི་དུ་བཞིན་མ་རྩ་ག་ལེ་ག་ལེ་བྱས་ནས་ཌི་ཊེལ་ནང་ལ་འཛུལ་གྱི་ཡིན། ཨ་ནི་ཀོ་མེན་བྱེད་རོགས་བྱེད། ཨ་ནི་དེ་ལ་ཕེབས་ཡང་འདི་ལ་ག་རེ་བྱེད་ཡ་ཡོད་རེད་བ། སོ་ཨ་ནི་འདི་ཚར་གཅིག་པ་ལབ་ཀྱི་ཡོད། ཨ་ནི་ད་ངེད་ཀྱི་ལབ་རྒྱུ་དེ་ཚོ་བརྒྱ་ཆ་100་དངོས་གནས་འགྲིག་རྒྱུ་ཡིན་ལབ་ལབ་ཀྱི་མེད། ཨ་ནི་ངའི་ལབ་རྒྱུ་དེ་ཕན་ཐོགས་འདུག་ན་ཨ་ནི་དེ་བྱེད་རོགས་གྱིས། ཕན་ཐོགས་མེད་ན་ཡང་མི་བཏང་རོགས་གྱིས། ཨ་ནི་ད་ཡིན། ཨ་ནི་སྐུ་མཁྱེན། ཨ་ནི་ངའི་ཆེ་ནལ་དེ་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་ཁྱེད་ལ་ཡང་ལས་ཀ་བྱེད་ཡ་དང་མོ་ཊི་ཝེ་ཊི་ཆགས་ས་རེད། ཨ་ནི་འོ་འདི་རེད། ཨ་ནི་གཞན་པ་ད་དུང་ཡིན་ན་བི་ཌི་ཡོ་གཞན་པ་དེ་འདྲས་ད་ལྟ་ཡོང་ཡ་ཡོད། ཨ་ནི་ཕལ་ཆེར་རྣམ་པ་ཚོ་ལ་ཆུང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 ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ཨ་ནི་ད་ག་རང་ཡིན་ད་རེད། ཨོ། གཅིག་ལ་དྲན་པ་བྱེད། དེ། ཝི་ལོག་དེ་འདྲ་བཟོ་གི་ཡོད་ན་ར། སའུན་ཌི་རག་གི་མེད་ན་ཝི་ལོག་ནོ་ཀོ་པི་རའིཊ་ལབ་ཡ་ཅིག་ཡོད་རེད། ཝི་འདི་ནང་ལ། མ་རེད། ག་ལབ་རེད། ཡུ་ཊུབ་ནང་ལ་ད། འདི་ནང་ལ་འདི་ཚད་ད་ཁྱེད་རང་ཚོ་ར། ཨ་ནི་འདི་ཅིག་རེད། ག་ལབ་རེད། སའུན་ཌི་འདི་ཚོ་བེད་སྤྱོད་བྱེད་ཆོག་གི་རེད། སོ་སོ་ཨ་ནི་གལ་སྲིད་ཡང་ག་ལབ་རེད། ཝི་ལོག་བཟོ་ཡ་དང་དེ་འདྲ་ལ་བེག་གྷ་རའུན་ཌི་སའུན་ཌི་འདི་འདྲ་རག་གི་མེད་ན། ཨ་ནི་འདི་ད་ལྟ་ཝི་ལོག་ནོ་ཀོ་པི་རའིཊ་ལབ་ཡོད་ད། ཨ་ནི་འདི་གང་འགྲོ་ར་ད་ལྟ་ནག་པོ་ཅིག་རེད་དེ། མཐོང་གི་ད། འདི་ནང་འགྲོ་ད་ར་ཨ་ནི་ཁོང་ཚོ་གི་ག་ལབ་དེ། དེ་ནང་བཞིན་མིའུ་ཛིག་གདམ་ཡ་ཡོད་རེད། གང་བྱུང་མ་བྱུང་ཨ་ནི་མིའུ་ཛིག་ག་འདི་དགོས་ན་སོ་སོ་འདི་བྱེད་ཡ་ཡོད་རེད། སོ། སྐུ་མཁྱེན་སྐུ་མཁྱེན། ཨ་ནི་འདི་ད་ག་བསམ་ཚུལ་ཡིན། ང་ཁ་ཚིག་སྔོན་མ་ང་ག་ལབ་སའུན་ཌི་སེལ་དུས་དཀའ་ལས་འཕྲད་ཀྱི་ཡོད་པ། སྔོན་མ་སྔོན་མ་ཡ། དེ་ནང་བཞིན་ཡང་ད་གསར་པ་བྱེད་མཁན་དེ་འདྲ་ལ་མང་པོ་ལ་དཀའ་ལས་འཕྲད་སྲིད་པ་རེད། ཁ་ཤས་ཨ་ནི་ཁ་ཤས་ད་ཡག་པོ་ཡོད་རེད། So that's it. ཐུགས་རྗེ་ཆེ། ཨ་ནི་ཚང་མ་ལོ་ཚེ་རིང་། ཨ་ནི། དེ་འདྲས་བྱས་ཚེ་རིང་།